མཁན་རིན་པོ་ཆེ་མཆོག་གི་བཀའ་སློབ་དེ་ཡང་སྔོན་ལ་འདུག་བྱས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མཁན་རིན་པོ་ཆེ་ཆིབས་བསྒྱུར་གནང་རོགས་གནང་། ལར་རྒྱལ་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་བོད་འབངས་ཡོངས་ཀྱི་འདི་ཕྱི་གཏན་གྱི་མགོན་སྐྱབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་བཅས། དེ་རིང་དབུས་གཙང་ཆོལ་ཁའི་དབྱར་སྐྱིད་ལྷན་འཛོམས་འདིར་ཨ་ནི་ཆེད་ཕེབས་གནང་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། ཨ་ནི་བཀུར་འོས་སྤྱི་ཟུར་རྣམ་པ། སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་གི་ཚོགས་གཙོ་མཆོག་དང་། དེ་རིང་གི་མཛད་སྒོ་འདི་གོ་སྒྲིག་གནང་མཁན་དབུས་གཙང་ཆོལ་ཁའི་ཚོགས་གཙོ་དར་རྒྱས་ཐུབ་བསྟན་དགེ་ལེགས་ལགས་དང་། དེ་བཞིན་ཚོགས་གཞོན། ཨ་ནི་ད་ག་ནང་བཞིན་གྱི་རྒྱུན་ལས་རྣམ་པ་དང་། ཨ་ནི་དེ་ནས་ག་རེ་ཞུ་དགོས་རེད། སུད་སི་བུད་མེད་ཚོགས་པའི་ཚོགས་གཞོན། ཨ་ནི་མདོ་སྨད་ཀྱི་ཚོགས་གཙོ་དང་། ཨ་ནི་གདན་ཞུའི་སྐུ་མགྲོན་རྣམ་པ་དང་། ཤ་ཁྲག་གཅིག་པའི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་གུས་པ་རང་ཉིད་དང་དགོན་པའི་དགེ་འདུན་པ་ཡོངས་ཀྱི་ཚབ་ཞུས་བྱས། བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དགོངས་སེལ་ཞུ་ཡ་གཅིག་ལ། གཞན་དག་ཅིག་ལ་འགྲོ་དགོས་ཀྱི་ཡོད་ཙང་འདི་ངས་བཀའ་མོལ་མང་པོ་ཞུ་ཡ་མེད། ཨ་ནི་ཐུང་ཐུང་འདི་སྔོན་ལ་ཞུས་ཆོག་པ་བྱས་ཨ་ནི་སྐྱབས་འཇུག་ཞུས་པ་ཡིན། ཨ་ནི་དེ་གཞི་བཟུང་བྱས་ནས་ཨ་ནི་སྔོན་ལ་ད་ལྟ་ཞུ་གི་ཡོད། ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། ད་ང་རང་གཅིག་རྒྱ་གར་བསྡད་པའི་རིང་ལ་རེད། ད་ག་ནང་བཞིན་གྱི་བསྡད་སུད་སི་ལོ་12བསྡད་པའི་རིང་རེད། སོ་སོའི་མཐོང་ཐོས་བྱུང་བ་འདི་ཆ་བཞག་པ་ཡིན་ན། ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྒྲིག་འཛུགས་འདི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་དང་། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འོག་ཤར་བསྐྱོད་གནང་མཁན་གྱི་ཚོགས་པ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཅན། ཨ་ནི་དངོས་གནས་དྲང་གནས་བྱས་པ་ཅན་གྱི་ཚོགས་པ་ཅིག་ཨ་ནི་ས་གནས་དབུས་ལ་ཡིན་ན་ཆ་བཞག་པ་ཡིན་ན་རེད། ས་གནས་སོ་སོ་ལ་ཆ་བཞག་པ་ཡིན་ན་རེད། དངོས་གནས་དྲང་གནས་དེ་འདྲས་ཀྱི་ཚོགས་པ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ག་རེ་ཞུ་དགོས་རེད། ང་རང་ཚོ་ས་གནས་ས་ཐོག་གི་དབུས་གཙང་ཆོལ་ཁའི་ཨ་ནི་ཚོགས་གཙོ་གཞོན་རྒྱུན་ལས་རྣམ་པ་དང་དབུས་དང་ད་ག་ནང་ས་གནས་ཡོངས་རྫོགས་ལ་ཡོད་མཁན་གྱི་ཨ་ནི་དབུས་གཙང་ཆོལ་ཁའི་ཨ་ནི་ག་རེ་ཞུ་དགོས་རེད། མཛད་གཙོ་རྣམ་པ་ཡོངས་ལ་དེ་རིང་གི་གོ་སྐབས་འདི་ཟིན་བྱས་ཨ་ནི་བཅོས་མིན་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུ་བ་དང་སྦྲགས་ནས། ད་དུང་ཡིན་ནའི་མུ་མཐུད་ནས་ག་རེ་ཞུ་དགོས་རེད། བོད་དོན་བདེན་མཐའ་མ་གསལ་ཙམ་དུ་མ་ཟད། བོད་ཀྱི་བདེན་མཐའ་གསལ་ནས་ཀྱང་ང་རང་ཚོ་སྒྲིག་འཛུགས་འདི་ལ་ག་རེ་ཞུ་དགོས་རེད། ང་རང་ཚོ་གི་སྤྱི་ཚོགས་འདི་ལ། ང་རང་ཚོ་གི་རྒྱལ་ཁབ་འདི་ལ་ཨ་ནི་དངོས་གནས་དྲང་གནས་མུ་མཐུད་ནས་ཤ་ཞེན་གནང་བྱས། ཨ་ནི་མང་ཚོགས་ཀྱི་བདེ་དོན་སྒྲུབ་ཡག་གི་ཆེད་དུ་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་དང་ཨ་ནི་ག་རེ་ཞུ་དགོས་རེད། དོན་དག་གཅིག་དེ་འདི་བཤད། དོན་དག་གཉིས་པ་དེ་ག་རེ་ཟེར་ན། ང་རང་ཚོ་ས་གནས་ས་ཐོག་ལ་ཆ་བཞག་པ་ཡིན་ན། ས་གནས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པས་འབད་བརྩོན་གནང་བྱས། ཨ་ནི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་ཡག་གི་དོན་དག་ལ་སྐུ་ལས་མང་པོ་བསྐྱོན་ཡོད་རེད། ད་ལྟའི་སྐབས་སུ་བབས་པའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པས་ཀྱང་ཨ་ནི་དངོས་གནས་དྲང་གནས་ས་གནས་ས་ཐོག་གི་དབུས་གཙང་ཆོལ་ཁའི་ཁོངས་གཏོགས་ཀྱི་ཨ་ནི་ལུང་ཚན་ཡོངས་སུ་རྫོགས་པ་དེ་ཚོ་ཆིག་སྒྲིལ་གྱི་ཐོག་ནས་དངོས་གནས་དྲང་གནས་སྒྲིག་འཛུགས་གཅིག་གི་ནང་ལོགས་ལ་ཚང་མས་ཀྱི་ཨ་ནི་ནུས་པ་མཉམ་སྤུངས་གནང་ཡག་གི་དོན་དག་ལ་འབད་བརྩོན་མང་པོ་གནང་གི་ཡོད་རེད་ལ། ཨ་ནི་གནང་ནས་གྲུབ་འབྲས་ག་ལ་གང་འཚམ་ཡག་པོ་ཐོན་ཡོད་རེད། དེ་དང་ཆབས་ཅིག་ལ་ངས་འབོད་སྐུལ་ཞུ་ཡ་དེ། ང་རང་ཚོ་སྤྱི་བཏང་གི་ཕྱི་རྒྱལ་ལུང་པ་ལ་དུས་ཚོད་དཀོན་པོ་ཡིན་དུས། ཨ་ནི་སོ་སོ་གི་དཔེར་ན་དགའ་པོ་དགའ་ཉེ་བློ་དགའ་ཚོ་རུག་རུག་གནང་ཡ་དང་འདི་འདྲས་ཀྱི་ཏན་ཏན་ཡོང་གི་རེད་དེ། ཡིན་ན་ཡང་ཚོགས་པ་ཆེན་པོ་གཅིག་གི་འོག་ལ་ཨ་ནི་དངོས་གནས་ཚང་མས་ནུས་པ་མཉམ་སྤུངས་གནང་བྱས་འདི་གནང་པ་ཡིན་ན། ཏན་ཏན་འདིའི་ནུས་པ་འདི་གཞན་དང་མ་འདྲ་བའི་ཁྱད་དུ་འཕགས་པའི་ནུས་པ་ཞིག་ཐོན་ཐུབ་ཀྱི་རེད་བསམ་དྲན་གྱི་ཡོད། འདི་ཡིན་དུས་དབུས་གཙང་ཆོལ་ཁའི་ཁོངས་གཏོགས་ཀྱི་ལུང་ཚན་རྣམ་པ་ཡོངས་ཀྱིས་ཨ་ནི་དངོས་གནས་དྲང་གནས་དབུས་གཙང་གི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡག་གི་དོན་དག་ལ་སྒོ་གང་ས་ནས་ཕྱར་གྲུ་མཉམ་འདེགས་དང་། ཨ་ནི་ནུས་པ་མཉམ་སྤུངས་གནང་རོགས་གནང་ཞེས་ཀྱི་ལག་གཉིས་ཐལ་མོ་སྦྱར་ནས་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡ་ཡིན། དེ་དང་ཨ་ནི་ང་རང་ཚོ་ལུང་ཚན་སོ་སོར་ཆ་བཞག་པ་ཡིན་ན། དབུས་གཙང་ཆོལ་ཁའི་སྒྲིག་འཛུགས་འདི་ཇི་ཙམ་གྱི་ཚགས་ཚུད་པོ་ཡག་པོ་ཆགས་པ་ཚོད་ཀྱིས། ང་རང་ཚོ་ལ་རིག་གཞུང་དངོས་གནས་ལུང་ཚན་སོ་སོ་ལ་ནས་གཞས་དང་ཞབས་བྲོ། ད་ག་ནང་བཞིན་གྱི་ང་རང་ཚོ་མི་རིགས་ཀྱི་ངོ་བོ་མཚོན་པའི་ཆོལ་ཁ་སོ་སོ་གི་ནུས་གཅིག་གི་ག་ཚོད་རེད་ཁྱད་ཞག་རྩི་དང་། ཨ་ནི་དངོས་གནས་ནུས་པ་ཐོན་པའི་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། འདི་ང་ཚོ་སྒྲིག་འཛུགས་ཆེན་པོ་འདི་ཚགས་ཚུད་པོ་ཡག་པོ་ཅིག་ཆགས་པ་ཡིན་ན། སྒྲིག་འཛུགས་ཆེན་པོ་འདི་གི་སྟངས་འཛིན་གྱི་འོག་ལ་ ཨ་ནི་དངོས་གནས་དྲང་གནས་ལུང་ཚན་སོ་སོས་ཀྱི་གཞས་སྣ་འཁྲབ་སྟོན་གནང་ཡ་དང་འདི་གས་དེ་ཨ་ནི་དེ་འདྲའི་དཔེ་ཚགས་ཚུད་པོ་ཞེ་པོ་ཅིག་གིས་ང་ཚོ་དབུས་གཙང་ཆོལ་ཁའི་དབྱར་སྐྱིད་ཟེར་རེད་ཟེར་དུས། ཨ་ནི་དངོས་གནས་དྲང་གནས་དཔེ་ཧྲག་ཐག་ཐག་ཅིག་འཛོམས་ཡ་ཡོད་པ་དང་། དངོས་གནས་ཚང་མས་དགའ་སྤྲོའི་རྣམ་པའི་ཐོག་ནས་གཞས་སྣ་འཁྲབ་སྟོན་མི་འདྲ་བ་མང་པོ་ཞེ་པོ་ཅིག་གནང་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེའི་དོན་དག་ལ་རྣམ་པ་ཚོ་ཚང་མས་ཅིག་རྩ་བའི་གི་སོ་སོ་སོའི་གི་ནུས་པ་བཏོན་བྱས་འདི་གནང་གི་ཡོད་རེད་དེ། ཡིན་ན་ཡང་དེ་དང་མཉམ་དུ་ལ་སྒྲིག་འཛུགས་གཅིག་གི་འོག་ལ་ཨ་ནི་དངོས་གནས་དྲང་གནས་གཞས་སྣ་འཁྲབ་སྟོན་དང་དེ་གས་དེ་སྤྱི་ཚོགས་ལ་ཕྱག་ལས་ཏན་ཏན་མང་རུ་འགྲོ་གི་རེད། འགྲོ་གི་རེད་དེ། ཡིན་ནའི་གི་ཏན་ཏན་ཕྱག་ལས་གནང་མཁན་ཚོ་ངོས་ནས་ཡིན་ན་ཡང་མང་ཚོགས་རེད། ལུང་ཚན་སོ་སོ་གི་ཤུགས་བསྐྱོན་བྱས། ཕྱར་གྲུ་མཉམ་འདེགས་གནང་པ་ཡིན་ན་སྒང་ལ་བཞུགས་མཁན་ཚོ་སྐུ་ངལ་འཕྲད་པ་ཡིན་ན་ཁོ་རང་ཚོ་སེམས་ཤུགས་ནམ་ཡང་ཆག་གི་མ་རེད་ལ། ཏན་ཏན་ཚགས་ཚུད་པོ་ཅིག་གནང་ཐུབ་ཀྱི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་གལ་ཆེ་ཤོས་དེ་ཨ་ནི་ང་རང་ཚོ་ས་གནས་ས་ཐོག་ལ་ཚགས་ཚུད་པོ་གནང་ཡ་དང་གནད་འགག་གཅིག་དེ་རེད། གནད་འགག་གཅིག་དེ་ང་རང་ཚོ་སྤྱི་ཚོགས་དེ་ཆ་བཞག་ན་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཡོད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ལྟ་བར་དུ་དབུས་གཙང་ཆོལ་ཁའི་ངོས་ནས་དངོས་གནས་དྲང་གནས་ཀྱི་རྒྱལ་བའི་བཀའ་དགོངས་སྒྲུབ་པ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཕྱར་གྲུ་མཉམ་འདེགས་གནང་བ་དང་། ག་རེའི་ཐོག་ལ་ཡིན་ནའི་གི་ཚགས་ཚུད་པོ་བྱས་ཏེ་ཡག་པོ་གནང་ཡོད་རེད། སྤྱི་ཚོགས་འཁྲུག་ཆ་དོད་པོ་ཡིན་དུས་ཙམ་པ་ནས་ང་རང་ཚོ་སྤྱི་དོན་སྤྱི་ཐོག་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ཆིག་སྒྲིལ་ལ་གནོད་ཡག་གི་ཨ་ནི་ལས་འགུལ་ཕྲན་ཚེགས་ཕྲན་ཚེགས་ཀྱི་འོག་ལ་ཨ་ནི་རྩ་བ་ཉིད་ནས་དབུ་འོས་འཁོར་གྱི་མ་རེད་ལ། དེའི་ཐོག་ལ་དེ་གནང་གི་མ་རེད། དེ་དུས་ཅི་ཆེ་ས་ལ་དགོངས་པ་བཞེས་བྱས་ཨ་ནི་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་ཐོག་ལ་འབད་བརྩོན་གནང་པ་ཡིན་ན་ཏན་ཏན་ང་ཚོ་བགྲེས་པ་ཚོ་གི་སྒྲིག་འཛུགས་དེའི་ཐོག་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཆེ་མཐོང་བྱས་རྗེས་ཡོད་པ་ནང་བཞིན་སྒྲིག་འཛུགས་དེ་དངོས་གནས་དྲང་གནས་གཟི་བརྗིད་ལྡན་པ་དང་ཚགས་ཚུད་པོ་ཡག་པོ་ཡོང་ཡ་དེ་ཏན་ཏན་མུ་མཐུད་ནས་ཡོང་གི་རེད་བསམ་དྲན་གྱི་འདུག་ཨ་ནི་དེ་འདྲའི་ཅིག་ངས་འབོད་སྐུལ་ཞུས་པ་དང་སྦྲགས། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་གཞེས་རིང་ལ་བོད་དོན་བདེན་མཐའ་མྱུར་དུ་གསལ་ནས་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཕོ་བྲང་པོ་ཏ་ལའི་མདུན་ཐང་ལ་མཉམ་འཛོམས་ཀྱི་ཐོག་ནས་ད་རིང་གི་དབྱར་སྐྱིད་ནང་བཞིན་ཚགས་ཚུད་པོ་དང་རྒྱས་པོ་ཞེ་པོ་ཅིག་ཡག་པོ་ཅིག་ཚོགས་ཐུབ་པའི་ཨ་ནི་བཀྲ་ཤིས་སྨོན་འདུན་དང་བཅས་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།